གནས་ཆེན་སྐོར། ཨང་ཀི་72པ། རྟ་དབང་ས་ཁུལ་དུ་རོབ་ཙམ་བརྩིས་ན་གནས་ཆེན་གྲངས་38ཡོད་པའི་ནང་ནས་གནས་དེ་ནི་ས་བཙན་ཞིང་རྒྱ་ཆེ་བ། རྟ་དབང་ནས་བྱང་ཕྱོགས་སུ་ཡོད་པ་དང་། ཕྱིས་སུ་ཉམས་ཆག་གི་ཉེན་ཁ་ལས་བྲལ་ཞིང་། ཆ་ཚང་ཞིབ་ཚགས་པོར་མཇལ་ན་ཉི་མ་བཞི་འགོར། འདིར་གནས་ཀྱི་རང་བྱོན་དཔེར་མཚོན་ཙམ་ཁ་ཤས་ཤིག་བཏོན་ཏེ་འགྲེལ་བཤད་ཞུ་རྒྱུ། 73པ། གནས་རི་འདིའི་རྩེ་ལ། རྒྱ་གར་དང་རྒྱ་ནག་བོད་གསུམ་ལ་ཡོད་པའི་གནས་རི་ཤིན་ཏུ་རྩ་ཆེ་བ་ཡོངས་རྫོགས་གནས་འདིར་ཡོད་ཅིང་། གནས་རི་དེ་དག་ནི། བསམ་ཡས་ཧས་པོ་རི། རྩེད་ཐང་ཀོང་པོ་རི། ལྷ་ས་ལྕགས་པོ་རི། རྒྱ་ནག་རི་བོ་རྩེ་ལྔ། སྟོད་གངས་རིན་པོ་ཆེ། ལྷོ་ཕྱོགས་དཔལ་གྱི་རི། མ་ལ་ཡ་ལྗང་གུ་སོགས་རི་བོ་བརྒྱད། འཁོར་ལོ་བདེ་མཆོག་དཀྱིལ་འཁོར་གྱི་མཐའ་ལ་ཡོད་པའི་རི་བོ་བརྒྱད་ཀྱང་དེ་ལ་ཚང་ཡོད། རི་བོ་བརྒྱད་ཀྱི་མཚམས་ནས་ཕར་གནས་བརྟན་16གི་བཞུགས་ས་ཕོ་བྲང་ཡིན། རི་རྒྱུད་འདི་གི་མཇུག་མཚམས་ལ་སློབ་དཔོན་རིན་པོ་ཆེའི་ཕོ་བྲང་ཟངས་མདོག་དཔལ་རི་ཡོད། གནས་རི་དེའི་ཡར་ལོགས་ལ་རྗེ་བཙུན་སྒྲོལ་མ། དེའི་མཚམས་ནས་འཁོར་ལོ་བདེ་མཆོག་ཡབ་ཡུམ་དང་། འཇིགས་བྱེད་གཤིན་རྗེ་གཤེད། རི་བོ་ལ་བརྟེན་པའི་མཆོད་རྟེན་བརྒྱད་སོགས་བདེ་མཆོག་གི་དཀྱིལ་འཁོར་ནང་ཡོད་པའི་ལྷ་ཆ་ཚང་རི་བོ་འདིར་ཚང་ཡོད། 74པ། འདི་ནི་སློབ་དཔོན་རིན་པོ་ཆེའི་གནས་ཀྱི་སྒོ་སྲུང་དུ་བཀོད་གནང་བ་ཡིན། 75པ། རི་བོ་འདི་ནི་རི་ཟུར་གསུམ་ཤར་སྟག་དཀར་པོ་ཟེར། དེའི་ལོགས་མར་མཇུག་རྡོ་ནག་པོའི་ལོགས་ལ། གླང་པོ་ཆེ་སྟེང་དུ་རྗེ་བཙུན་བྱམས་མགོན་དང་ཁྲོ་བོ་ལྷ་ཚོགས་ཀྱི་རང་བྱོན་དུ་མ་ཡོད། 76པ། དེ་ནས་ཡར་རྟ་མཆོག་རིན་པོ་ཆེ་བྲག་དཀར་པོའི་ལོགས་ལ་བཀྲ་ཤིས་རྟགས་བརྒྱད་སོགས་རང་བྱོན་བརྗོད་ཀྱིས་མི་ལང་བ་ཡོད། 77པ། དེའི་ཡར་ལྟག་དེ་ལ་གནས་སྲུང་རང་བྱོན་ཡོད། 78པ། དེའི་མཚམས་དེ་ལ་མཁའ་འགྲོ་མ་གསུམ་རང་བྱོན་ཡོད། 79པ། དེའི་མཚམས་ནས་ཡར་བྲག་མཐོ་པོའི་ལོགས་ལ་ཐུབ་པ་སངས་རྒྱས་ཀྱི་སྐུ་རང་བྱོན་ཡོད། རི་བོ་དེ་ནས་མར་གང་འཚམ་བར་དུ་སྒྲོལ་མའི་བླ་རི་ཡིན། 81པ། དེ་ནི་སྒྲོལ་དཀར་དང་སྒྲོལ་མ་རང་བྱོན་ཡིན། 82། དེ་ནི་ཡུམ་རྡོ་རྗེ་ཕག་མོའི་ཕོ་བྲང་དང་། ཡུམ་རྡོ་རྗེ་ཕག་མོའི་སྐུ་རང་བྱོན་ཡིན། 83པ། དེ་ནི་རྣལ་འབྱོར་མའི་ཕོ་བྲང་དང་། ཕོ་བྲང་གཡས་ཟུར་གྱི་གསང་འབུམ། དེ་ནི་མཁའ་འགྲོ་མས་བཞེངས་པའི་གསང་འབུམ་ཡིན། གསང་འབུམ་དེའི་རྒྱབ་མཚམས་ལ་མཁའ་འགྲོ་མ་ལྔའི་ཕོ་བྲང་རང་བྱོན་ཡོད། 84། འདིར་དུར་ཁྲོད་གཉིས་དང་གུ་རུ་དངོས་གྲུབ་ཅན་ཡོད། 85། འདི་ནི་རི་སྲུང་མགོན་པོའི་སྐུ་རང་བྱོན་ཡིན། 86། མེ་ཏོག་པདྨ་བཞིས་བཏེགས་པའི་སློབ་དཔོན་རིན་པོ་ཆེ་ཞལ་སྒོའི་ཕྱོགས་ལ་གཟིགས་པའི་བཞུགས་ཁྲི་ཡིན། 87པ། དེའི་སྟེང་དུ་སློབ་དཔོན་རིན་པོ་ཆེ་ནག་ཕྱོགས་བདུད་རིགས་ཉ་དང་སྦྲུལ་གྱི་རྣམ་པར་བཀུག་སྟེ། དེའི་སྟེང་དུ་བཞུགས་པའི་བཞུགས་ཁྲི་ཡིན། 88པ། དེ་ནས་མར་མཇུག་བར་དུ་དམྱལ་ཁམས་18ཆ་ཚང་གི་འཕྲང་ལམ་ཡོད། 89པ། དེའི་མར་མཇུག་ནས་ཡར་རྡོ་ཕ་བོང་ནག་པོ་རིང་པོ་ཞིག་ཡོད་པ་དེ་ནི་སློབ་དཔོན་གྱི་མནལ་ལམ་ཆད་སྐབས་བདུད་དགའ་རབ་དབང་ཕྱུག་གིས་བར་ཆད་བྱས་པར་སློབ་དཔོན་གྱིས་དམ་ལ་བཏགས་པའི་ཕྱག་མཐེ་བོང་གི་པར་ཆས་ལྟར་དུ་མཇལ་རྒྱུ་ཡོད། མཚོ་དེ་ནི་སྒྲོལ་མའི་བླ་མཚོའམ་སྒྲོལ་མའི་ཞིང་ཁམས་ཡིན། རྟ་དབང་ས་ཁུལ་ནང་མཚོ་འདི་ལྟ་བུ་ལྷ་ཆགས་ས་མཚོ་ཆེ་ཆུང་གྲངས་108ཡོད། 91པ། ས་གཞི་འདི་ལ་གནས་ཀྱི་ལྡུམ་ར་ཟེར། 92པ། དེ་ནས་ཡར་ རིའི་ལོགས་ལ་ཕྱག་ན་རྡོ་རྗེ་སྐུ་རང་བྱོན་ཡོད། གནས་རང་བྱོན་ཆ་ཚང་ས་གཞི་འདིར་ཚང་ཡོད། 93པ། འདི་ནི་མཁའ་འགྲོ་མའི་ཞབས་བྲོ་མཆོད་པ་ཕུལ་ས་ཡིན། མཁའ་འགྲོ་མའི་ཞི་མི་ཞིག་ལ་སྤྲུལ་ནས་སློབ་དཔོན་རིན་པོ་ཆེ་ལ་གནས་འདི་སྟོན་པར་མཛད་པས་གནས་འདིའི་མཚན་ལ་ཞི་མི་ཐུར་ཟེར། སྟག་ཚང་གནས་ཆེན་སྐོར། 94པ། འདི་ནི་སློབ་དཔོན་རིན་པོ་ཆེའི་ཆིབས་ས་རྟ་མཆོག་བ་ལ་ཧ་ཡིན། 95པ། འདི་ནི་ཤེར་ཕྱིན་གྱི་མདོ་པོད་དྲུག་རང་བྱོན་ཡིན། 96པ། འདི་ནི་སྒྲོལ་མ་དཀར་སྔོན་རང་བྱོན་ཡིན། 97པ། འདི་ནི་སྟག་གི་མགོ་ལ་གུ་རུའི་ཕྱག་རྗེས་ཡོད། 98པ། འདི་ནི་བར་དོ་བའི་འཕྲང་ལམ་ཡིན། འདིའི་ནང་དུ་ལན་གཅིག་འཛུལ་ན་འཆི་དུས་བར་དོའི་འཇིགས་པ་ལས་གྲོལ་བ་ཡིན། 99པ། འདི་ནི་མཆོད་པའི་གཏོར་མ་ཕུལ་ཚུལ་རང་བྱོན་ཡིན། 100ཐམ་པ། འདི་ནི་ཉི་ཟླ་སྐར་གསུམ་གྱི་མཆོད་པ་ཕུལ་ཚུལ་ཡིན། 101། ཕུག་པ་འདི་ནི་སློབ་དཔོན་རིན་པོ་ཆེ་ཞག་བདུན་སྐུ་མཚམས་ལ་བཞུགས་ས་ཕུག་པ་ཡིན། 102། འདི་ནི་གུ་རུ་ཕྱག་འཁར་བཙུགས་པའི་པར་ཆས་ཡིན། 103། འདི་ནི་གཤིན་རྗེ་མེ་ཡི་སྡིག་པ་བསྲེགས་པའི་བསྲེག་རོགས་ཡིན་ཚུལ་སྟོན། 104། འདི་ནི་གཤིན་རྗེ་ཕོ་དང་མོ་ཡི་ཞལ་རས་ཡིན། མཁའ་འགྲོ་མའི་རྟགས་ཤིག་ལ་སྤྲུལ་ནས་སློབ་དཔོན་རིན་པོ་ཆེ་ལ་གནས་སྟོན་པར་མཛད་པས་གནས་དེའི་མཚན་ལ་སྟག་ཚང་ཟེར། གནས་དེར་རང་བྱོན་བསྡོམས་96ཡོད།